ཨ་ནི་བྷ་ར་དར་ད་ཊེཊ་སེ་ལོན་ད་རིང་སྒོ་ཕྱེ་བྱས་ཚོགས་ན་ག་འདྲ། ང་ཚོ་མང་མང་མང་ཕེབས་རོགས་བྱེད་ཟེར་བ། ཊེཊ་སེ་ལོན་འདི་ན་ང་ཚོ་གི་སེ་ལོན་ཆ་ཚང་ཞིག་ཚང་འདུག་ཟེར་བ། སྐྲ་གཅོད་ལུགས་ནས་བྱས་ནས་ལ་སྟོན་གྱི་རེད། ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ང་དེ་དེ་རིང་ཊེཊ་ཀུན་དེ་ཨུད་གྷ་ཊན་འགྲོ་ཆེད་དུ་ཡིན་སྐྱོང་རོགས་བེད་ལ་ཟེར་ཆེད་གེ་ཊི་ཨོ་ཕི་ཤལ་ནམ་བར་ཝན་ཡོད། ཡོད་ཟི། དེ་ལ་ནམ་ཚོད་ཅན་ནང་གི་ཚོང་ཟིན་བ། ད་ག་འགྲོ་ལ་ན་དེ་ཁྱོད་ཚོ་གཟིགས་དང་། ཨ་ནི་ཕོརཐ་ཕློར་རེད། ད་ཕོརཐ་ཕློར་ལ་དེ། ཕརསྟ་ཕློར་ལ་དེ་ཚོ་ར། སེ་ཀེནཌ་ཕློར་ལ་ཨོ་ཨེཕ་ཐོག་རེད། ད་ཨིན་ཌི་ཡན་ཊི་བེ་ཊན་ཁུ་ཟིན་འདུག་ཨ་ནི་ཕོརཐ་ཕློར་ལ་ཊེཊ་སེ་ལོན་ཡུ་ནི་སེག་སི། ཕིཕཐ་ལ་དེ་དང་སན་རུབ་ཊོབ། ཕོརཐ་རེད་ར། ཕོརཐ་ལ་གཅིག་ཐོག་ར། ཡག་པོ་འདུག་སིས་ཊམ་དེ་ཚང་མ་གསར་པ་གསར་རྐྱང་དང་། ལིཕ་ཊི་མ་ནི་ཤི་མ་ནི། Congratulations. Welcome to Tet Salon. Yes, yes. འདི་ལ་སེན་མོ་བཟོ་ས་འདུག་རོ། འདི་ལ་སེན་མོ་བཟོ་ས་བུ་མོ་ཝའོ་མིག་རིང་མོ་འདུག་ཕིང་ཕིང་། ཨོ་འདི་རེད་འདི་དོ་མ་གང་། Oh boy. Oh boy. Oh boy. Yeah. ད་རུང་མ་ཏེས་ཏེ་འདི་ལ་ལོ་ཡ། འདི་གོ་ཏུ་སེ་འདི། ཝའོ། ཕིའུར་འདི་སེན་མོ་འདི་གང་དང་། འདི་ནི། བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། ཨ་ལེ་སྤོ་པོ་རེད། ཨོ་མིག་གུ། ཨའི་ལེ་ཤེས་སི། སྤ་རོ། ཨ་ཧ། ཚང་མ་ལ་ཕེ་ཤལ་ག་ཅི་དང་ཝེག་སི་ཚང་མ། སྤ་རུམ་རེད་ཤག་དེ། འདི་རེད་བ། འདི་སྤ་རུམ། འདི་སྤ་རུམ། འདི་གསང་སྤྱོད་དང་། འགྲོ་རེ་ནི་ཡུ་ཊུབ་རེད་ཤག་བ། ད་རེད། འདི་སྤ་འདི་ཆ་དེ། དེ་ཝེ་ཊིང་དེ་ལ་དེ་ངས་ར་ཁ་ཤས་རོགས་པ་བྱེད་པ་ལིང་ར་ཡང་ཁོ་ཚོ་ཡ་ཆ་འདུག་ད། གྲིན་ཊི་འདུག་ད་ར། མི་དཔེ་འོང་ལེ་ཤག་དེ་ཚང་ར་དེ་ནི་དེ་ཡང་ནི་སིན་ནི་པེ་ཅི་པ་ཏ་སོ་ཟེར་ར། དེ་ཟེར་ར། དུང་རེ་དེ། གནམ་གཤིས་དེ། ཕོརཐ་ཕློར་རེད། ཁོང་པེ་ཌི་ཀིའུར་བྱེད་དུས་ནང་ར། བཀྲ་ཤིས་བདེ་ལེགས། དེ་ལ་དེ་རེད། འདི་ལ་ཧ་རེ་ཨའི་ལེ་ཤེས་ས་ལ་ས་མིག་གུ་བཟོ་ས་རེད། འདི་ལ་སེན་མོ་བཟོ་ས་རེད་ཟེར། སེན་མོ། འདི་ནི་བྷ་ར་དར་གི་ཝོག་རུམ་ཚང་མ་དེ་ནང་གི་རུམ་ཚང་མ་དེ། སོག་ས་ཡང་ཨེམ་ཊི་ནི་བྷི་རེནཌ་ནིའུ་སྒོ་ཕྱེ་ས་རེད། ཨ་ནི་བྷ་ར་དར་ད་ཊེཊ་སེ་ལོན་ད་རིང་སྒོ་ཕྱེ་བྱས་ཚོགས་ན་ག་འདྲ། ང་ཚོ་མང་མང་མང་ཕེབས་རོགས་བྱེད་ཟེར་བ། ཊེཊ་སེ་ལོན་འདི་ན་ང་ཚོ་གི་སེ་ལོན་ཆ་ཚང་ཞིག་ཚང་འདུག་ཟེར་བ། སྐྲ་གཅོད་ལུགས་ནས་བྱས་ནེལ་སི་ལ་ཁོ་ལ་སྟོན་གྱི་རེད། ནེལ་སི་ཡོད་རེད། ནེལ་སི་བཟོ་ས་ཞིག་ཡོད་རེད། ང་ཚོ་གི་པེ་ཌི་ཀིའུར་མེ་ནི་ཀིའུར་ད་ཡོད་བྱས། འོ་དེ་རྐུབ་བཀྱག་ཡག་དེ་རྒྱབ་ལོགས་ལ་མ་སཱ་ཇི་ཡོད་ཞུས་ར། ཨ་ནི་འདི་མཉམ་དུ་ང་ཚོ་ལ་ལེ་ཤེས་ཟེར་བྱས་རུམ་ལོགས་ཀ་ཡོད་རེད། ཨ་ནི་མཉམ་དུ་སྤ་ད་ཡོད་པ་ར། ཁང་མོ། ཆེ། See you. ཡིན་པ་རེད། འདི་ད་ནི་འདི་གར་ས་ཚང་མ་འདུག་ལས་བཞག་འདི་ད་ཨེམ་ཆི་ནི་ཕལ་ཆེར་མེད་ཀྱི་རོ། རེད་རེད། ཚང་མ་ལོག་ལོག་འགྲོ་ཚང་མ་ཚང་ད། འདི་ལ་སྐྲ་གཏུབ་ས་དེ་བུ་དང་བུ་མོ་ཚང་མ་ཅིག་འདུག་རོ། ཨ་ནི་དངོས་གནས་འདི་སིན་ཟེར་ན་དཔེ་སྐྱིད་པོ་རེད་ཤག་དེ་པྲའི་ཝེ་སི་དཔེ་ཡག་པོ་འདུག་ཡ། ཐོག་ས་བཞི་པ་ག་ལ་ཡོད། ཐོག་ས་བཞི་པ་ག་ལ། ཊི་བེཊ། ལིཕ་ཡོད། ཡ་ལིཕ་ནས་ག་དུས་སླེབས་ནས་འགྲོ། སྒོ་ཕྱེ་ད་ག་དུས་ཊེཌ་སེ་ལོན་སླེབས་ཀྱི་རེད་རོ། ཨ་ནི་ཊེཌ་དཀོན་མཆོག་ལགས་ང་ལ་ཨིན་ཝའིཊ་བྱས་འདུག་སྙིང་ཐག་པ་ཐུགས་རྗེ་ཆེ། Big fan. Thank you. ཨ་ནི་ཡ་ཡ་བིའུ་བིའུ་བིའུ་ཕྱི་ལོགས་འགྲོ་རོགས་རེད། Thank you. ཨེམ་ཌི་ཟམ་པ་འདི་ལ། ཨོ་ཨེམ་ཌི་ཟམ་པ་འདི་ནས་ཚུར་པན་ཇབ་སི་ནས་ཚུར་སླེབས་རོ། དེ་ནས་བ་ད་ག་ར་གེ་ཊི་དང་ཤོས་བཞུ་བ། དེ་གེ་ཊི་དང་ཤོས་བཞུ་གེ་ཊི་དང་ན་བཞུ་བ་དེ་ཊི་བེཊ་པ་ལ་ཛ་རེད། ར་བ་རེད། ཨོ་དེ་ར། ཨ་ཡོ། ཨ་ནི་དེ། མཐོང་དང་སིན་བིའུ་དེ་མཐོང་དང་དེ་ཚོ། སྨྱོན་པ། ཚང་མ་འདི་ལ་ཅིག་སྟེ། ང་ར་འདུག་སེ་ད་ད་ལྟ་དེ་ཊེཌ་སེ་ལོན་ནས་འདུག་སེ་ལེན་རོ། ཨ་ནི་ད་ག་ནང་བཞིན་ངས་སྟོན་པ་ནང་བཞིན་མི་འདུག་ཕ་གིའི་ནང་ལོགས་ལ་མཐུན་རྐྱེན་ཧ་ལས་པ་རེད་ཤག་དཔེར་ན་ཆ་བཞག་ན་སྐྲ་གཏུབ་ས། ཨ་ནི་ག་ལེ་རེད། ད་ག་ནང་བཞིན་གཟུགས་པོ་ལ་འདི་བྱེད་ས་ག་ལེ་རེད། མ་སཱཇ་བཏང་ས། ཨ་ནི་དེ་མིན་ཁོ་ལ་མིག་བུ་མོ་གི་མིག་སྤུ་བཟོ་ཡས་དང་ཡང་ནེལ་བཟོ་ཡས་དང་ཆ་ཚང་ཕ་ལ་ད་དཔེ་མཐུན་རྐྱེན་འཛོམས་པོ་ལེགས་རོ། མཐུན་རྐྱེན་དཔེ་འཛོམས་པོ་འདུག་ད་ལེགས་རོ། སྐྲ་གཏུབ་ས། མ་སཱཇ་བྱེད་ས། མིག་སྤུ་བཟོ་ས། སེན་མོ་བཟོ་ས། རྐང་པ་བཀྲུ་ས། ཚང་མ་འདུག་ད། ཨ་ནི་ད་ག་རེ་དགོས་རེད་ད་ང་ཚོ་ལ་རོ། ཨ་ནི་ཁྱོད་རང་ཚོ་རྗེས་མ་མ་འོངས་པ་ག་དུས་ཨེམ་ཊི་དེ་བ་སླེབས་ན་ཊེཌ་སེ་ལོན་ལ་ངེས་པར་དུ་ཕེབས་རོགས་བྱེད། ཨ་ནི་ད་ག་ནང་བཞིན་ནང་ལོགས་ཀྱི་ད་ག་ལེ་རེད་ད་ཨེམ་བི་ཡེན་སི་ལེགས་རོ། དཔེ་སྐྱིད་པོ་འདུག་རོ། དམིགས་བསལ་གྱི་ད་བུ་མོ་ཆེ་ད་ད་ཡོད་རེད་ཤག་ད་བར་བི་བར་བི་ཕི་ལིང་སི་ལེགས་ཤག་ང་ར་ར་ཀེན་ཀེན་ལེགས་རོ། བར་བི་བར་བི་ད་ཀེན་ཧ་གོ་རོ། ང་ར་ར་ཀེན་འདུག་སོ་ལེ་སྤ་ལེ་རོ། ཞེ་ཁྲ་ཁྲོ་བྱས་ཤག་ཨ་ནི་དངོས་གནས་ཁོ་ར་ཊེཌ་དཀོན་མཆོག་ཁོ་རང་འགྲོ་ཡིན་ན་ད་ངས་ཅེ་བྷ་ར་དར་འགྲོ་ཅི་རེད། ཨ་ནི་ང་ལ་སྐད་བཏང་སོང་ཁོ་རང་གི་ཕ་གི་ལ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ཡོད། ཨ་ནི་ཕ་ཊེཌ་སེ་ལོན་ལ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་ད་ག་ནང་བཞིན་བརྙན་ཐུང་མུ་མཐུད་ནས་རབ་དང་རིམ་པ་མང་པོ་སླེབས་ཀྱི་རེད་ད། བུ་ཡོ་རོབ་ཀྱི་ད་ཁྱད་མཚར་ཁྱད་མཚར་མི་གཞན་དང་མ་འདྲ་མང་པོ་བཟོ་གི་རེད། ཨ་ནི་ག་ཅི་ན་ན་འདི་ཁ་ཆེན་ཆེ་བོར་བུ་ཡོ་རོབ་ཀྱི། ཁྱེད་ཚོ་ཧ་གོ་ར་ཁ་ཆེན་ཆེ་བོར་ག་ཅི་ན་ན་ངེད་ཀྱི་ཅི་ཨོ་ཌི་ཡེན་སི་ཡོད་ར་འོན་ཏེ་སྙིང་རྗེ་ཁོང་ཚོ་ཡང་ལྟད་མོ་སྙིང་རྗེ་མོ་འདྲ་ལྟ་མཁན་གྲོགས་པོ་རེད། ཡང་མིན་ལྟད་མོ་ཁྱད་མཚར་པོ་འདྲ་ལྟ་མཁན་གྲོགས་པོ་མཚམས་མཚམས་སྙིང་རྗེ་མོ་མཚམས་མཚམས་ཁྱད་མཚར་པོ་མཚམས་མཚམས་སྙིང་ཉོ་ཚུ་ཚུ་ཚང་མ་ལྟ་ཡ་རེད། ད་བུ་ཡོ་རོབ་ལ་ཁྱོད་རང་ཚོ་ཚོགས་ཞུགས་གནང་བ་རེད་བྱས་ན་ཨ་ནི་བརྙན་ཐུང་ད་ག་ས་མེད་ད་རེས་ཁྱོད་ཚོ་ག་འདྲ་བྱུང་སོང་མཆན་ནང་སྐྱོན་རོགས་བྱེད། ཨ་ནི་ད་ག་ནང་བཞིན་ཊེཌ་སེ་ལོན་འདི་ཁྱོད་རང་ཚོ་ག་འདྲ་མཐོང་སོང་མཆན་ནང་སྐྱོན་རོགས་བྱེད་རོགས། ཨ་ནི་ང་རང་འགྲོ་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཕ་གི་ལས་བྱེད་དེ་ཚོ་དཔེ་རྣམ་འགྱུར་ཡག་པོ་ཧ་ཧུ་དཔེ་སྐྱིད་པོ་རེད་ཤག་ཨ་ནི་ཁོར་ཡུག་ཁོ་རང་དཔེ་སྐྱིད་པོ་རེད་ཤག་ཚོན་མདོག་བརྗོད་ར། ག་རེ་ཟ་ཊེཌ་སེ་ལོན་ནང་ལོགས་ཀྱི་ཚོན་མདོག་དེ་དངོས་གནས་བར་བི་བར་བི་བོལ་ལ་འགྲོ་དུས་ད་ང་ར་ཀེན་ལེགས་རོ་ཀེན་ཉེ་དེ་པར་ཤོག་རོ་འོན་ཏེ་འགྲོ་ཚོར་བ་ལེགས་ར། ཨ་ནི་ཁྱེད་རང་ཚོ་ངེས་པར་དུ་ཕེབས་རོགས་བྱེད། ང་རང་འགྲོ་ཡིན་ན་ད་རྗེས་མ་སྐྲ་གཏུབ་དགོས་ཁྱེད་ན་ཕ་ངེས་པར་དུ་འགྲོ་ཡ་ཡིན། བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལོ། ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ངས་གྲོལ་སོང་། ད་ག་ནང་བཞིན་སེམས་པ་བཟང་པོ་བྱེད་རོགས་བྱེད་ཚང་མ་ལོ། ཨ་ནི་བོད་ལྗོངས་ལོ།